ཨ་ནི་ང་རང་ཚོ་བོད་མི་རིགས་ཟེར་ཡ་དེ་ད་ག་ང་རང་ཚོ་དེ་ཁ་ཕར་འགྲོ་རུ་ཞིག་བཤད་བཞག་པ་ཞིག་མ་རེད། ང་རང་ཚོས་ད་ཅིག་ལོ་སྟོང་ཕྲག་ད་ཅིག་ད་སྤྱིར་བཏང་དཔེར་ན་ང་རང་ཚོ་ད་ཡིག་ཆ་ཡོངས་གྲགས་ཐོག་ནས་བཤད་པ་ཡིན་ན་ཡང་གང་ལྟར་སྟོང་ཕྲག་གཉིས་ལས་མ་ཉུང་བའི་ང་རང་ཚོ་ལོ་རྒྱུས་ཡོད་པ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཏན་ཏན་ང་རང་ཚོ་བོད་མི་རིགས་ཟེར་ཡ་དེ་སྐྱིད་སྡུག་མང་པོ་མྱོང་བའི་མི་རིགས་ཅིག་རེད་མ་གཏོགས་ལས་སླ་པོ་དེ་འདྲ་མ་རེད། ཨ་ནི་འདས་པའི་ལོ་རྒྱུས་ནང་ལོགས་ཀྱི་ད་གནས་ཚུལ་དྲང་དགོས་པ་ཙམ་མ་ཡིན་པར་ད་ལྟ་འདྲ་རེད། དངོས་ཡོད་གནས་ཚུལ་ལ་ཆ་བཞག་ན་ཡང་ང་རང་ཚོ་བོད་པ་དང་ད་རང་གི་ལུང་པར་སྡོད་མཁན་ཚོ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ད་ཅིག་རྒྱ་མིའི་ངོས་ནས་ཅིག་བྱེད་སྟངས་ད་ཅིག་གདུག་རྩུབ་ག་ཚད་ཆེན་པོ་ཡོད་ན་ཡང་ང་རང་ཚོ་བོད་མི་ཉག་ཆགས་ཐུབ་ཡག་མ་རེད། ཨ་ནི་མིའི་ལུང་པར་ཡོད་མཁན་ཚོ་ཆ་བཞག་ན་ཡང་ད་ལབ་པ་ནང་བཞིན་གྱི་དངོས་གནས་རང་ཅིག་འཛམ་བུ་གླིང་གི་སྤྱིར་བཏང་ད་འདྲ་འདྲའི་ནང་ནས་མི་འདྲ་ཅིག་གི་བསྔགས་བརྗོད་ཐོབ་དགོས་ཡ་ཅིག་གི་ང་ཚོ་མི་ཞིག་ཆགས་བསྡད་ཡོད་རེད། ལས་སླ་པོ་ཁྱོན་ནས་མ་རེད། ང་རང་ཚོ་སེམས་ནང་ལོགས་ལ་ཡང་སྤོབས་པ་ཟེར་ཡ་གལ་ཆེན་པོ་རེད་ཤག་སྤོབས་པ་ཟེར་ཡ་དེ་ལྐུགས་པའི་ཡང་ལྐུགས་པའི་ཐོག་ནས་སྤོབས་པ་བྱས་པ་ཡིན་ན་ནི་ང་རྒྱལ་ཟེར་ཡ་དེ་ཡིན་པ་རེད། ང་རྒྱལ་གཞི་རྩ་མེད་པ་དང་རྒྱུ་མཚན་མེད་པའི་ཐོག་ནས་ང་རྒྱལ་བྱས་པ་ཡིན་ན་ཨ་ནི་གཡང་ལ་མཆོང་ཡག་གི་ཉེན་ཁ་ཡོད་རེད། མིང་དོན་གཡང་མཆོང་སོགས་ཡོང་ཡག་ཉེན་ཁ་ཡོད་རེད། དེ་མ་རེད། རྒྱུ་མཚན་ལྡན་པ་ལ་བརྟག་དཔྱད་དངོས་གནས་དྲང་གནས་བྱས། དངོས་ཡོད་གནས་ཚུལ་ལ་གཞིགས་པའི་དང་བརྟག་དཔྱད་བྱས་ནས་བརྟག་དཔྱད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ང་རང་ཚོ་སེམས་ཀྱི་ནང་ལོགས་ལ་ཅིག་བྱེད་ཐུབ་ཀྱི་རེད། བྱེད་ནུས་ཀྱི་རེད་བསམ་པའི་སྤོབས་པ་དང་སྙིང་སྟོབས་སྐྱེ་ཡ་དེ་ཡང་དག་པ་ཅིག་རྒྱུ་མཚན་ལྡན་པ་རེད། དེ་དགོས་ཀྱི་ཡོད་རེད་བ། དེ་ཙང་མིའི་བསམ་བློ་ཟེར་ན་འདྲ་མི་འདྲ་ཞིག་རེད། ང་བར་སང་ང་དང་བ་ཐུག་བསྡད་པའི་མི་དེ་རེད། བོད་ནས་ཡོང་བསྡད་པ་དེ་རེད། ཉི་མ་ཞིག་ག་མི་ཞིག་ཐུག་ནས་འོ་སྐད་ཆ་བྱུང་ཡིན། ཁོས་འདི་ཟེར་གི། ང་ཚོ་རྒྱ་མི་ལག་ཁག་གི་མ་རེད། རྒྱ་མི་ལག་ཁག་གི་མ་རེད། ཨ་ནི་རྒྱ་མི་ལ་ཡ་སྟོབས་ཤུགས་ནི་ཡོད། རྩལ་ལག་ནི་ཡོད། སྤྱང་གྲུང་ནི་ཡོད། སྟོབས་ཤུགས་ནི་ཡོད། ང་ཚོ་ལག་ཁག་གི་མ་རེད། ཁག་པོ་ཞེ་དྲག་རེད། ད་བླ་མ་དཀོན་མཆོག་གི་ཐུགས་རྗེ་ཅིག་བྱུང་ན་མ་གཏོགས་ཁག་པོ་ཞེ་དྲག་རེད་ཟེར་དེ་འདྲ་བཤད་བྱུང་། འོ་རེད་བྱས་ཡིན། ད་འདི་ཡང་བསམ་བློ་དེ་བས་མཐར་ལྷུང་བའི་བསམ་བློ་རེད། རྒྱ་མི་གྲངས་ཀ་མང་ཉུང་གི་ཆ་ནས་དཔུང་སྟོབས་ཡོད་རེད་ཟེར་ན་དཔུང་སྟོབས་ཏན་ཏན་ཡོད་རེད། འཛམ་བུ་གླིང་འདི་སྒང་ལ་ད་མི་ག་ཚོད་རེད་པས། ཞེ་དྲག་ད་འབོར་ཆེ་ཤོས་ཅིག་ནང་སླེབས་བསྡད་ཀྱི་ཡོད་རེད། ཞེ་དྲག་ད་ག་ཚོད་རེད། མི་གྲངས་མང་པོ་རེད། མི་མི་རེ་ངོ་རེ་ཆ་ནས་བརྩིས་པ་ཡིན་ན་རྒྱ་མི་དངོས་གནས་དྲང་གནས་ཀྱི་སྙིང་སྟོབས་ཡོད་པ་ཅིག་དང་དངོས་གནས་དྲང་གནས་ཀྱི་རྩལ་ལག་ཡོད་པ་ཅིག་དང་འགྲན་ཟླ་བྲལ་ཅིག་ལ་བརྩི་ཡ་ཏན་ཏན་ཡོད་མ་རེད་བ། ཡང་ལོ་ཤས་ཤིག་ང་ཡང་མི་ཞིག་ཡང་བོད་ནས་ཡོང་བའི་མི་ཞིག་ཡང་ཉི་མ་ཞིག་སྐད་ཆ་ཞིག་བྱུང་། སྐད་ཆ་ཞིག་བྱུང་ཡིན་ནི། ང་ཕ་ཡུལ་ལ་ཡ་རྒྱ་མི་དམག་མི་ཡོང་ནས་ཞིག་རྩ་མེད་བཟོས་བཟོས་སྐོར་ལ་སྐད་ཆ་མང་པོ་བྱུང་བ་རེད། ངས་སྐད་ཆ་དྲིས་ཡིན། རེད། ད་ཏན་ཏན་རྒྱ་མི་འབོར་ཆེན་པོ་ཞིག་ཡིན་དུས་ཙང་ནས། ཁོས་ནི་ག་ཚོད་རེད་ཕ་གི་ག་ཚད་ཕ་གི་ད་ཕ་གསོད་རེས་བཏང་པ་ཡིན་ན་ཡང་ཁོ་རྫོགས་རྒྱུ་མེད་པ་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་བདེན་པ་རེད། ཡིན་ན་ཡང་ཨ་ནི་བོད་པ་གཅིག་དང་རྒྱ་མི་གཅིག་བྱས་ནས་རང་མི་རེ་རེ་རེ་ཁེར་རྐྱང་བྱས་ནས་ཐུབ་པ་ཡིན་ན་ག་འདྲ་ཡོང་གི་རེད་ཟེར་ལབ་ན། ཨ་ད་ང་ཚོ་རྩེད་མོ་རྩེ་ཆོག་གི་རེད། ཨོ་དེ་ཟེར་གི། བྱས་ཙང་ཀ་སྤྱིར་བཏང་དུ་བཤད་པ་ཡིན་ན། དཔེར་ན་རྒྱ་གར་དམག་མི་ནང་ལོགས་ལ་ཡིན་ནའི་ཤོད་སྲོལ་ཡོད་རེད། ད་ག་ནང་བཞིན་འཛམ་བུ་གླིང་འདི་སྒང་ལ་སྤྱིར་བཏང་པའི་ལུང་པ་ག་པར་ནང་ལོགས་ཡིན་ནའི་བཤད་ཀྱི་འདུག་བ། མི་རིགས་ཁ་ཤས་པའི་གྱོང་པོ་ཞེ་དྲག་ཡོད་རེད། ཁོས་པའི་མི་གཅིག་གིས་པའི་མི་གཞན་དག་ཡིན་ནའི་པའི་གཉིས་གསུམ་བརླག་གི་རེད་ཟེར་འདྲ་བོ། པའི་ཚུར་ཕྱོགས་པའི་མི་གཅིག་དང་ཕར་ཕྱོགས་པའི་མི་10་པའི་དྲག་གི་རེད་ཟེར་སོགས་འདྲ་སྤྱིར་བཏང་བཤད་སྲོལ་ཡོད་རེད། ས་དེ་ནང་བཞིན་བྱས་ན་ང་ཚོ་བོད་པ་བཤད་པ་ཡིན་ན། དངོས་གནས་དྲང་གནས་ཀྱི་དཔེར་ན་བོད་པ་མི་གཅིག་དང་རྒྱ་མི་མི་གཅིག་བྱས་པ་ཡིན་ན་ཏན་ཏན་བོད་པ་གྱོང་ཡོད་རེད། ད་འདི་རྒྱ་རྒྱ་རིམ་ཐག་ཆོད་པ་རེད། དེ་ནས་བཟུང་ང་ཚོ་རྒྱ་གར་ནང་ལ་ཡོད་བསྡད་མཁན་གྱི་དཔེར་ན་རྒྱ་ཚང་མ་ལོག་ཤེས་གསལ་རེད། དཔེར་ན། དེ་ཡང་ད་རྒྱ་གར་ས་མཚམས་ཅིག་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་ས་མཐོ་ས་འདྲ་ལ་ཡ་ང་ཚོ་བོད་པའི་ད་མི་གཅིག་ཡོད་བསྡད་པ་དེ་ཚོ་གྲས་ལ་དཔེ་མ་སྲིད་པའི་གཟུགས་པོ་མཁྲེགས་པོ་དང་གྱོང་པོ་ཞེ་པོ་ཞིག་འདུག་ག་ངས་མ་བང་ལ་དེ་ཤི་གནས་ཚུལ་བྱུང་བའི་ཁ་ཐུག་ལ་ཡིན་ཁོ་དེབ་དེ་བཞིན་དེ་འདྲའི་གི་ཐོག་ནས་ད་ཡོང་བསྡད་ཀྱི་ཡོད་རེད། ང་ཚོ་བོད་པ་ཟེར་གྱོང་ལས་སླ་པོ་ཁྱོན་ནས་མ་རེད། ང་ཚོ་དཔེ་མ་སྲིད་པའི་ད་མཁྲེགས་པོ་ཞིག་དང་གྱོང་པོ་ཞིག་ཏན་ཏན་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་དངོས་གནས་ང་རང་ཚོ་བོད་རིགས་ཟེར་ཡ་འདི་འཛམ་བུ་གླིང་འདི་སྒང་ལ་སྐྱོ་པོ་ཞིག་ཁྱོན་ནས་ཡོད་མ་རེད། ཨ་ནི་དེ་སྔ་ཕན་ཆད་ཀྱི་ལོ་རྒྱུས་ནང་ལོགས་ལ་ཡ་ང་རང་ཚོ་ད་བོད་པས་བོད་མི་རིགས་ཀྱི་ཅིག་དངོས་གནས་དྲང་གནས་ཀྱི་ཅིག་སེམས་ཀྱི་ནུས་པ་དང་ཅིག་ལུས་པོའི་ནུས་པའི་ཤུགས་སྒྲིལ་ས་དེ་ག་རེ་ཐོག་སྒྲིལ་རེད་ཟེར་ལབ་ན་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཐོག་སྒྲིལ་རེད། ཨ་ནི་ཅིག་གསོ་བ་རིག་པ་ལ་སོགས་པ་དེ་འདྲ་ཁ་ཤས་ཁ་ཤས་ད་ཡོད་རེད། དེ་ནི་གཙོ་ཆེ་དེ་ནང་པའི་ཆོས་ཀྱི་ཐོག་ལ་ཤུགས་སྒྲིལ་རེད། ང་ཚོ་ལས་རིགས་གཞན་དག་ནང་ལོགས་ཤུགས་སྒྲིལ་ཡོད་མ་རེད། ང་ཚོ་དངོས་གནས་དྲང་གནས་ཤུགས་སྒྲིལ་བཞག་པའི་ནང་པ་སངས་རྒྱས་པའི་རིག་གནས་འདིའི་ཐོག་ལ་ཡ་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ད་ཚང་མ་ལོག་ཤེས་བསྡད་ཡོད་རེད། བོད་པའི་ནང་པ་སངས་རྒྱས་པའི་ཆོས་བོད་ལ་ད་དར་ནས་བོད་ལ་ད་བར་དུ་ཅིག་ག་སོགས་རེད་ཅིག་སྲུང་སྐྱོབ་རུ་བྱས་ནས་ཡོད་བསྡད་པ་དེ་དེ་དངོས་གནས་དྲང་གནས་ཀྱི་ད་སྤུས་དག་ཤོས་ཅིག་དང་ཆ་ཚང་ཤོས་ཅིག་དང་ཡག་ཤོས་ཅིག་ཆགས་བསྡད་བཞག་ཟེར་ནས་ད་དེ་རིང་ཁ་སང་མཁས་པ་ནང་པའི་ཆོས་ཀྱི་མཁས་པ་ཚོའི་ནང་ལོགས་ལ་ཡ་ད་ཡོངས་གྲགས་བྱས་ནས་མཐོང་བསྡད་པའི་གནས་ཚུལ་དེ་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་བོད་ཀྱི་ཕ་མེས་ཀྱི་ང་ཚོ་མི་རིགས་འདི་ཀླད་པ་གྲུང་པོ་གྱོང་པོ་ཡོད་བསྡད་པ་ཧ་ལས་པ་ཅིག་ཏན་ཏན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ད་མིའི་ལུང་པ་ད་ལྟ་འདྲ་བའི་གནས་སྐབས་ལ་ཡ་ དངོས་གནས་ཅིག་གནས་ཚུལ་དང་ཐབས་སྐྱོ་པོ་ཅིག་སྒང་ལ་བསྡད་བསྡད་ཡོད་རེད། བོད་ལུང་པའི་ནང་ལ་ཆ་བཞག་ན་ཡང་རེད་དམ་པའི་བདག་པོ་གཞན་དག་ཞིག་སླེབས་བྱས་བསྡད་བསྡད་ཡོད་རེད་དེ། ཡིན་ན་ཡང་དཔེར་ན་བོད་ནང་ག་ཚོད་རེད། དཔེར་ན་རྒྱ་མིའི་ངོས་ནས་ཡིན་ན་ཡང་བོད་པའི་གནས་ཚུལ་འདི་རྒྱ་མི་ལ་ཨམ་ཅོག་ཚ་པོ་ཟེར་ནས་མི་འདུག་གང་ལྟར་ཅིག་རྒྱ་མི་ལ་སུན་པོ་ཞེ་པོ་ཅིག་བཟོ་ཐུབ་འདུག་ག་དེ་ཁོ་རྩ་བའི་བོད་ནང་ལོགས་ལ་ཡ་ཅིག་བོད་མིའི་རྩ་བ་ནས་རྒྱ་མིའི་བློ་མ་དག་ཅིག་དང་ཅིག་སོ་སོའི་རིགས་ཞེན་དང་ཅིག་དེ་འདྲས་ཀྱི་པའི་བསམ་བློ་དེ་འགྱུར་དུ་མེད་དེ་ངས་ཅིག་མཁྲེགས་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས་དེ་འདྲས་ཀྱི་ཐོག་ནས་རྒྱ་མིའི་ཁོ་སུན་པོ་ཆགས་ཡོང་གི་ཡོད་རེད་བ། ས་དེ་འདྲས་ཡིན་དུས་ཙང་ནས་ང་རང་ཚོ་བོད་མི་རིགས་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་རླབས་ཆེན་ཞིག་ཏུ་ཏན་ཏན་རེད་ཤག་གྱོང་པོ་ཞེ་པོ་ཅིག་རེད། ས་དེ་འདྲས་ཡིན་དུས་ང་ཚོ་རྒྱུ་མཚན་ལྡན་པའི་སྤོབས་པ་བྱེད་འོས་པ་ཞིག་ཡོད་རེད་མ་གཏོགས། ང་ཚོ་དེ་ཞུམ་བསྡད་དགོས་ཁྱོན་ནས་མི་འདུག་བ། རེད་བ། ད་དེ་འདྲ་ཡིན་དུས། ཨེ་ནས་ལྷག་བསམ་ཟེར་ནས་དངོས་གནས་དྲང་གནས་ང་ཚོ་ཐུབ་ཀྱི་རེད་མ་ཐུབ་པ་ག་རེ་ཡོད་བསམ་པའི་སེམས་ཤུགས་དེ་ཤ་གལ་ཆེན་པོ་རེད་ཤག་དེ་ནས་དེའི་ཐོག་ལ། ཨེ་ནི། མིའི་ལས་ཀ་ག་འདྲ་ཞིག་ལ་ཡིན་ན་ཡང་གང་ལྟར་སྒྲིག་འཛུགས་ཀྱི་ཐོག་ནས་ཡོང་བསྡད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་དེ་བཙན་བྱོལ་ལ་ཡ་ཨེ་ནི། ཡོད་བསྡད་པ་ཚོའི་ནང་ལ་ང་ཚོ་སྒྲིག་འཛུགས་ཤིག་ཆགས་ནས་བསྡད་ཡོད་རེད། དེ་ཡི་སྒྲིག་འཛུགས་དེ་རྩ་ཆེན་པོ་ཞིག་རེད། ས་དེ་འདྲ་ཡིན་དུས་ཅིག་སྒྲིག་འཛུགས་ཨ་འདྲ་ཡོད་བསྡད་པ་དེ་དངོས་གནས་དྲང་གནས་ཀྱི་ཅིག་ཚགས་ཚུད་པོ་ཡོང་ཡ་ཅིག་དང་། ཨེ་ཡང་ཅིག་མི་རིགས་ཁ་ཤས་ལ་ཡ་དངོས་གནས་རང་ཅིག་དང་ཕ་གི་འབོད་སྐུལ་བྱས་ནས། ཨ་ནི་གཞེན་སྐུལ་བྱས་ནས་ད་གའི་ཐོག་ནས་འགྲིག་བསྡད་མཁན་རིགས་ཤིག་ཡོང་གི་ཡོད་རེད། ཡང་མི་རིགས་ཁ་ཤས་ལ་ཡང་ཡང་ཅིག་དམ་འབོད་དམ་བཅིངས་ཀྱི་ཐོག་ནས་ཡང་ཁོ་རང་ཕར་འགྲོ་སྟངས་རུ་ཅིག་བྱུང་ན་ཕན་ཐོགས་ཆེ་ཡོད་པ་དེ་འདྲ་ཞིག་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་དེ་ཅིག་སྒྲིག་འཛུགས་ཀྱི་གནས་སྟངས་རུ་ཡོད་བསྡད་པ་དེ་ཚོའི་གྲས་དེ་ཏན་ཏན་ག་འདྲ་བྱས་ནས་ཡང་ཅིག་ཚགས་ཚུད་རུ་གཏོང་ཡག་ཐབས་ཤེས་རུ་ག་རེ་ག་རེ་འདུག་ག་དེ་ང་ཚོ་ཏན་ཏན་ཅིག་ཡང་བསམ་བློ་གཏང་དགོས་ཀྱི་གལ་ཆེན་པོ་རུ་ཆགས་ཡོང་གི།